དབུ་མའི་ལམ་དང་པོ་ཆགས་སྟངས་དེ་རེད་དང་ཅིག་གློ་བུར་ཅིག་ལ་ཡ་བྱས་བཞག་པ་མ་རེད། 50་ནས་བཟུང་བ་ཅིག་གི་འདུག་བྱུང་རིམ་དེ་དེ་མ་ད་ཉམས་མྱོང་དེ་དེ་མ་བསགས་ད་མཐའ་མའི་འདུས་དེ་ད་རྒྱ་ནག་རང་ལ་ཅིག་མེད་ཚེ་མི་ཐུབ་ད་སྐད་ཆ་བཤད་དེ་མ་གཏོགས་མི་འདུག་ག་ད་དེ་ཡིན་དུས་ཙང་ནས་ཨེ་ནི་ད་ང་ཚོ་རང་བཙན་རྩོད་ནི་ཡོད་མ་རེད། ད་འདུག་ཟེར་ནས་ཨེ་ནི་དབུ་མའི་ལམ་སྒང་ལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་74་ལོ་ལ་འདུག་ཐག་གཅོད་བྱས་པ་རེད། རྒྱ་གར་གཞུང་གི་ཆ་བཞག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཆ་ཚང་ཡོད་རེད། ཡུ་རོབ་གྲོས་ཚོགས་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཚང་མ་ལོ་དབུ་མའི་ལམ་ལ་རྒྱབ་སྐྱོར་གཞུང་འབྲེལ་རང་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལོ་རྗེས་ཤིག་ང་ཨོ་བྷ་མ་ཐུག་ནས་ཨོ་བྷ་མ་ཐུག་ཚར་ད་ཕོ་བྲང་དཀར་པོ་རང་ནས་གསལ་བསྒྲགས་པིག་པིག་བྱས་ནས་ཨེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་འདུག་ཐོན་ཡོད་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས། ཨེ་ནི་གལ་ཆེ་ཤོས་གཅིག་ང་ཚོ་རང་བཙན་རྩོད་ཀྱི་མེད་པ་ཡིན་དུས་ཙང་ནས་རྒྱ་རིགས་ཤེས་ཡོན་ཅན་ད་ག་ནང་བཞིན་གྱི་བོད་ཀྱི་སློབ་ཕྲུག་ཚོང་རིགས་དེ་འདྲ་མང་པོ་ངས་ཐུག་གི་ཡོད་རེད། ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་རི་པིན་དང་ཡུ་རོབ་དང་ག་ས་ག་ལ་ཐུག་གི་ཡོད་རེད་རྒྱ་མི། དང་པོ་ཐུག་པའི་ཁ་ཐུག་ལ་ཡ། ལྷག་པར་ཅིག་རྒྱ་མི་སློབ་ཕྲུག་ཚོའི་གྲས་དེ་ང་ཚོ་ཐུག་པའི་ཁ་ཐུག་ལ་ཅིག་ཁམ་པོར་བྱས་བསྡད་དེ་གི། ཨེ་ནི་ང་ཚོ་ཕར་གསལ་བཤད་འགྲེལ་བཤད་བརྒྱབ་ནས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཐུན་མོང་གི་ཁེ་ཕན་གྱི་ཐོག་ནས་ལ་གང་ལྟར་རྩ་ཁྲིམས་ནང་ལོགས་ལ་བོད་རིགས་ཀྱི་ས་ཁུལ་ངོས་འཛིན་ཡོད་བསྡད་པའི་ས་ཁུལ་གྱི་ཚང་མ་ལོགས་ལ་ཡ་ད་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་དང་བདེ་སྐྱིད་དེ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་ཐོབ་ཐང་གཅིག་གྱུར་དགོས་ཀྱི་འདུག་ང་ཚོ་འདི་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་མེད་ད་ལབ་དུས་ཙང་ནས་ཁོ་ཚོ་གདོང་གི་རྣམ་འགྱུར་ལམ་སང་འགྱུར་འགྲོ་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་ཡ་དེ་དང་པོ་ད་ངས་ཉམས་མྱོང་དེ་ཚང་མ་མ་ད་སྡོམ་བརྒྱབ་ནས་ད་མཐའ་མའི་མདུན་དེ་དབུ་མའི་ལམ་ཟེར་ཡ་དེ་གང་འདུག་ཕྱིན་པ་རེད། ད་ས་དེའོ། དེ་བྱས་ནས་ད་གྲུབ་འབྲས་རེད། ཁ་ཡོད་ལག་ཡོད་གྲུབ་འབྲས་ག་རེ་བྱུང་བ་རེད་ལབ་ན། རྒྱ་མི་རིགས་དེ་ཆབ་སྲིད་ཀྱི་ད་བསམ་བློ་ཞིག་སྦུ་སུབ་དོག་པོ་བཏང་མཁན་དེ་ཚོ་གྲས་ནི་ཚོ་ཁ་ཁ་རེད་མ་གཏོགས་གཞན་རྒྱ་ནག་འགོ་ཁྲིད་ཚོ་ནང་ལ་ཡིན་ནའི། ཅིག་གང་ལྟར་ང་ཚོ་ཁ་བྲལ་ག་རེ་བྱེད་ཀྱི་འདུག་ཕར་སྐད་ཆ་དྲིས་ན་བཤད་ག་གེ་མེད་པ། ད་རེས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ཏེ་གཅིག་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་ཅིག་ཡང་འཐེན་འཁྱེར་བྱས་ནས་ང་ཚོ་ཨ་མདོ་ཡིན། ང་ཚོ་དབུས་གཙང་མི་ཡིན། ང་ཚོ་དཔེ་ཁམས་པ་ཡིན་ཟེར་བ་བྱས་ནས་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་ག་དེ་མི་དགོས་རེད། ཆེ་ས་ནས་བསམ་བློ་བཏང་དགོས་རེད། ཆོས་བརྒྱུད་ཆ་བཞག་ནས་ཡང་བཀའ་བརྒྱུད་ཡིན། རྙིང་མ་ཡིན། ས་སྐྱ་ཡིན་ཟེར་བ་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་ཐག་རིང་པོ་སྡོད་ཡ་བཟོ་འདྲ་དེ་མི་དགོས་རེད་ཤག་ང་ཚོ་ཚང་མ་ལ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ད་ག་ནང་བཞིན་ང་ཚོ་དེ་ཆབ་སྲིད་ཀྱི་ཅིག་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཡིན་ཟེར་རོ། ང་ཚོ་ཡིན་ན་དབུ་མའི་ལམ་ལ་རྩོད་མཁན་ཡིན་ཟེར་འདྲ་བྱས་ནས་ཡང་ཅིག་ཤོག་ཤོག་འདི་བྱ་བཟོ་འདྲ་དེ་འདྲའི་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོའི་བསམ་ཚུལ་དང་ལྟ་ཚུལ་མི་འདྲ་མི་འདྲ་ཡོང་གི་རེད། དེ་གནས་ཚུལ་ཁ་ཁ་རེད། དཔེར་ན་ང་ཚོ་དཔལ་ནཱ་ལེནྡྲ་ལ་ཆ་བཞག་ན་གྲུབ་མཐའ་སྨྲ་བ་བཞི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་ནང་གསེས་ཀྱི་མི་འདྲ་མི་འདྲ་ཡོད་རེད། དེ་ཚང་མ་ལོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་བྱས་ནས་བསྡད་ཡོད་རེད་མ་གཏོགས་དེ་འདྲས་ཀྱི་ཤོག་ཤོག་འདི་ཁ་ཁ་མེད་པ། མཁས་པ་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་རེད། མཁས་པའི་ཐོག་ནས་དཔྱད་བསྡུར་བྱེད་ཡ་དེ་འདྲས་ཡོང་གི་རེད་མ་གཏོགས་གཞན་དེ་འདྲས་ཀྱི་འཐེན་འཁྱེར་བྱེད་ཡ་ཁྱོན་ནས་མེད་པ། འོ་ད་ང་རང་ཚོས་དེ་ནང་བཞིན་བྱས་ནས་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པ་ང་ཚོ་ཆོས་ལུགས་འཐེན་འཁྱེར་བྱེད་ཡ་དེ་གཅིག་ཨེ་ནི་ཆོལ་ཁའི་འཐེན་འཁྱེར་བྱེད་ཡ་དེ་གཉིས། ཡང་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་རུ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོད་པ་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་འཐེན་འཁྱེར་ཤོག་ཁའི་འཐེན་འཁྱེར་བྱེད་ཡ་བཟོ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ཤེས་སོང་ང་། ཚང་མ་ལོག་པས་ང་ཚོ་གཅིག་སྒྲིལ་བྱས། སོ་སོའི་བསམ་ཚུལ་མི་མཐུན་པ་ཡོང་གི་རེད། འདོད་མོས་མི་མཐུན་པ་ཡོང་གི་རེད། དེ་གནས་ཚུལ་ཁ་ཁ་རེད། འདུག་སེ་ཨ།